བོད་ཀྱི་ལོ་གསར་ཚེས་2་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་གཞིས་བྱེས་རྒྱལ་བའི་ཕོ་བྲང་དུ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྐུ་མགྲོན་གཙོ་བོ་དབུ་བཞུགས་གནང་བའི་ཐོག་སེར་སྐྱ་མང་ཚོགས་སྟོང་ཕྲག་བརྒལ་བ་མཉམ་འཛོམས་ཀྱིས་ལོ་གསར་དགའ་གཏོང་གནང་ཡོད་པ་རེད། སྐུ་མགྲོན་གཙོ་བོ་མཆོག་གིས་གཞིས་བྱེས་བོད་མི་ཡོངས་ལ་ལོ་གསར་པའི་འཚམས་འདྲི་ཞུས་པ་དང་ཆབས་ཅིག་རྒྱལ་སྤྱིའི་ཐོག་བོད་དོན་ལ་རྒྱབ་སྐྱོར་དང་བོད་མིའི་སྒྲིག་འཛུགས་དང་འགོ་ཁྲིད་ལ་ཆེ་མཐོང་། བོད་པའི་སྤྱི་ཚོགས་གསོན་གནས་ཐུབ་པ་དེ་དག་ཚང་མ་༸གོང་ས་མཆོག་གི་མཛད་འཕྲིན་ཉག་གཅིག་ལ་བརྟེན་ནས་ཡོང་གི་ཡོད་པ་མ་ཟད། ༸གོང་ས་མཆོག་དགུང་གྲངས་113་ལྷག་བཞུགས་རྒྱུའི་ཞལ་བཞེས་ཐོབ་ཡོད་ཀྱང་། ང་ཚོའི་ངོས་ནས་༸གོང་ས་མཆོག་གི་བཀའ་དགོངས་ལམ་སྟོན་ཚུལ་བཞིན་བསྒྲུབས་ཏེ་དམ་ཚིག་གཙང་མ་གནང་དགོས་རྒྱུ་གལ་ཆེན་པོ་ཡིན་པ་གསུངས་གནང་སོང་། དམ་ཚིག་འདི་བརྟན་པོ་ཡོང་དགོས་ཀྱི་ཡོད་པའི་སོང་ཙང་། ད་ང་རང་ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སློབ་མ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་སློབ་མ་ཚོའི་ངོས་ནས་རྒྱལ་བ་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་བྱས་བྱས་ལས་དོན་སྒྲུབ་ཡ་ལ་ཡ་འབད་བརྩོན་བྱས་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་རང་བཞིན་གྱིས་བརྟན་གྱི་རེད་བྱས་བྱས་འདི་ཅིག་ཞུ་ཡ་གི་འདོད་པ་བྱུང་སོང་། ཡང་ད་ལྟའི་བོད་དོན་ཆབ་སྲིད་ཐོག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་འགོ་ཁྲིད་པའི་རྒྱ་ནག་གཞུང་གི་འོག་བོད་དོན་དཀའ་ངལ་སེལ་རྒྱུ་ཁག་པོ་ཟེར་གྱི་ཡོད་ཀྱང་། མ་འོངས་གནས་སྟངས་དང་དུས་ཀྱི་འགྱུར་འགྲོས་ལ་སྔོན་དཔག་བྱས་པའི་ཐོག་ནས་འབད་བརྩོན་གནང་བཞིན་ཡོད་པ་གསུངས་སོང་། སོང་ཙང་ད་ལྟ་བོད་རྒྱའི་དཀའ་རྙོག་སེལ་ཡག་གི་ཆེད་དུ་ང་ཚོ་རྒྱ་ནག་ལ་ཕར་སྙོབ་ཡ་སྙོབ་དགོས་ཀྱི་ཡོད་རེད། འབད་བརྩོན་བྱེད་དགོས་ཡ་དེ་བྱེད་བསྡད་དགོས་ཀྱི་ཡོད་རེད། བྱེད་ཀྱི་ཡོད། ཡིན་པ་ཡིན་ནའི་ད་ལྟའི་གནས་སྐབས་ལ་ཡ་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་འགོ་ཁྲིད་པའི་གི་གཞུང་འདིའི་གི་འོག་ནས་ང་ཚོ་བོད་པ་དཀའ་རྙོག་འདི་ལམ་སང་ཅིག་སེལ་ཐུབ་ས་རེད་བསམ་བསམ་ཅིག་དང་། ང་ཚོའི་མངོན་འདོད་གཞིར་བཟུང་ཅིག་གི་དོན་དག་ཅིག་འགྲུབ་ཀྱི་རེད་བསམ་བསམ་འདྲ་བོ་ཅིག་ཏོག་ཙམ་ཁག་པོ་འདྲ་ཞིག་འདུག་ཡིན་པ་ཡིན་ནའི་འབད་བརྩོན་མུ་མཐུད་ནས་ཞུ་དགོས་ཀྱི་ཡོད་རེད། གནས་སྟངས་ག་འདྲས་ཅིག་འགྱུར་བ་འགྲོ་གི་ཡོད་མེད་དེ་སུ་གཅིག་གིས་ཞུ་ཤེས་ཀྱི་མ་རེད། དེ་ཡིན་པས་སོང་ཙང་གནས་སྟངས་མ་འོངས་པ་གནས་སྟངས་འགྱུར་བ་ག་འདྲས་འགྲོ་གི་རེད་བསམ་པ་དེ་འདྲས་ཞིབ་འཇུག་བྱས་པའི་ཐོག་ནས། ཨ་ནི་དེ་ཚོ་ལ་ཡང་གདོང་ལེན་ག་འདྲས་བྱེད་དགོས་ཀྱི་ཡོད་པ་དེ་འཛིན་སྐྱོང་བཀའ་ཤག་ནས་བྱས་བསྡད་ཡོད་ཟེར་ནས་འདི་གཅིག་ཞུ་བའི་འདོད་པ་བྱུང་སོང་། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡང་ག་ཚོད་ཐུབ་ཐུབ་ཅིག་སྙོབ་ཡག་གི་འབད་བརྩོན་ཞུ་བསྡད་ཀྱི་ཡོད། བཙན་བྱོལ་སྤྱི་ཚོགས་ནང་ལ་ཡང་གདོང་ལེན་གནང་དགོས་པའི་གནས་སྟངས་མང་པོ་ཞིག་གི་ཐོག་ལ་མ་འོངས་སྔོན་དཔག་གི་ཐོག་ནས་གྲ་སྒྲིག་དང་ལས་དོན་གནང་བཞིན་ཡོད་པ་གསུངས་སོང་། གདོང་ལེན་དེ་གའི་དེ་སྔོན་དཔག་བྱས་པའི་ཐོག་ནས། གདོང་ལེན་སྔོན་དཔག་བྱས་པའི་ཐོག་ནས་ཨ་ནི་མ་འོངས་པ་དཀའ་ངལ་མི་འཕྲད་པའི་སྔོན་ཚུད་ནས་བྱས་ནས་དཀའ་ངལ་ག་རེ་ཟེར་དགོས་རེད། ད་ང་ཚོ་ད་ལྟ་སྨན་ཁབ་བརྒྱབ་པ་ནང་བཞིན་བྱས་རྗེས་འདུག་བྱས་ནས་སེལ་ཐུབ་པ་འདྲ་བོ་བྱུང་བ་ཡིན་ན་ཕན་ཐོགས་ཡོང་གི་ཡོད་པའི་སོང་ཙང་དེ་འདྲའི་གི་ལམ་ཁ་ཅིག་སྒང་འགྲོ་བསྡད་ཀྱི་ཡོད། ཡང་བཙན་བྱོལ་སྤྱི་ཚོགས་ནང་བོད་མི་ཉུང་ཤས་དེ་དག་གིས་དོན་དག་ཆུང་ཙག་ལ་ནང་ཁུལ་རྩོད་ནས་བསྡད་པ་ཡིན་ན་རྒྱ་ནག་གཞུང་གི་མངོན་འདོད་སྒྲུབ་ཀྱི་ཡོད་པ་མ་ཟད། ང་ཚོའི་རྩ་དོན་འཐུས་ཤོར་འགྲོ་གི་ཡོད་སྟབས་ཚང་མས་འགན་འཁུར་མཉམ་ལེན་གནང་རྒྱུའི་འབོད་སྐུལ་གནང་སོང་། ཨ་ནི་བོད་མི་མང་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། ས་གནས་ཀྱི་འགན་འཁྱེར་མཁན་ཡིན་པ་ཡིན་ནའི་རེད། མི་མང་ཚང་མ་ལོག་ངོས་ནས་ཨ་ནི་འགན་མཉམ་འཁུར་ཅིག་བཞེས་དགོས་ཀྱི་རེད་མ་གཏོགས་ཅིག་གིས་ད་ལྟ་གནད་དོན་ཆུང་ཙག་ཆུང་ཙག་ལ་ཡང་མགོ་འཁོར་བྱས་ར་སོ་སོའི་གི་ཁེ་ཕན་དང་ཨ་ནི་སོ་སོའི་གི་ལུང་པའི་གི་ཁེ་ཕན་འདི་གཅིག་པོ་ལ་རྩོད་བསྡད་པ་ཡིན་ན་ཨ་ནི་ང་ཚོ་བསམ་བློ་གུ་དོག་པོ་ཞེ་པོ་ཅིག་ཆགས་འགྲོ་ཡ་དང་རྒྱ་ཆེ་སའི་གི་དོན་དག་སྒྲུབ་ཡ་གི་ཚབ་ལ་ང་རང་ཚོ་གི་ལས་དོན་ལ་ཡ་ཨ་ནི་བར་ཆད་འགྲོ་ཡ་གི་ཉེན་ཁ་ཆེ་པོ་དེ་ཡོད་བསྡད་པ་སོང་ཙང་ཨ་ནི་རྣམ་པ་ཚང་མ་ལོག་གི་དགོངས་པ་རྒྱ་ཆེན་པོ་བཞེས་རོགས་གནང་། འཛིན་སྐྱོང་བཀའ་ཤག་ངོས་ནས་ལས་དོན་ག་རེ་བྱས་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཙོ་བོ་བཞག་པའི་ཐོག་ནས། སྲིད་བྱུས་ཡིན་པ་ཡིན་ནའི་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་གཙོ་བོ་བཞག་པའི་ཐོག་ནས་ད་ཐབས་བྱུས་ཚོ་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་སོ་སོའི་རིག་པ་བཏང་ཡ་རེད། དེ་ཡིན་དུས་ཙམ་པ་ང་ཚོ་འདི་འདྲས་འདི་གས་ང་ཚོའི་ལས་དོན་ག་རེ་བྱས་པ་ཡིན་ནའི་ཨ་ནི་སྐུ་མདུན་དགོངས་པ་གཙོ་བོ་ལ་བཞག་པའི་ཐོག་ནས་ཨ་ནི་ལས་ཀ་བྱེད་བསྡད་ཀྱི་ཡོད། མ་འོངས་པ་ཡིན་ནའི་ད་ག་རང་བྱེད་བསྡད་ཀྱི་ཡིན། འདི་རྣམ་པ་ཚོ་ཐུགས་འཚབ་གནང་མི་དགོས་ཞེས་ཞུ་ཡ་ཡིན། ཚང་མ་ལོ་གསར་སྤྲོ་པོ་གནང་དགོས། ཐུགས་རྗེ་ཆེ། སློབ་གྲྭའི་དགེ་རྒན་ལས་བྱེད་དང་སློབ་ཕྲུག་ཁག་ཅིག་ལ་ལེགས་གསོལ་ཕྱག་འཁྱེར་གནང་ཡོད་པ་རེད། དེ་དང་ཆབས་ཅིག་སྲོལ་རྒྱུན་བོད་ཀྱི་ལྷ་མོ་དང་ཡུལ་ལུང་ཁག་གི་གླུ་གར་ཞབས་གཞས་ཁག་གཟིགས་འབུལ་ཞུས་ཏེ་ལོ་གསར་དགའ་གཏོང་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།